ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ལྷག་དཀར་བཟང་། ད་རེས་ཀྱི་བརྙན་ཐུང་འདི་ར་ཁ་ཅིག་ཧྲོག་ཡོད། ངས་ཁ་སང་ཤུར་ཕྱིན་ནས་ཨོ་སི་འགྲོ་བར་དང་དུས་ཚོད་ཨོ་སི་འགྲོ་བར་ཡོད། ང་དྲན་པ་བརྗེད་བྱུང་འདི་ཡོད་བརྙན་ཐུང་། ཨེ་ཅོ་ར་ཤི་ད། དྲན་པ་བརྗེད་ངེད་ཀྱི་དེ་ནའི་ཀ་པིང་སེལ་ད་རང་ཚོ་ཁ་རེ་ཨེ་འདྲས་མང་ཆེ་ད་ཧ་གོ་ཡོད་ཀྱི་པིང་སེལ་ག་དུས་སླེབས་ནས་འགྲོ་ཡོད་མེད་ཡོད། མ་གོ་བོར་སེང་དེ་ཤི་གོ་སྤྲུལ་ར་ཡ། འོན་ཏེ་ཨ་ནི། ནའི་ཀ་པིང་སེལ་ལ་ངེད་ཀྱིས་ཅ་ལག་ཁ་ཤས་ཤིག་ཉོས་ཡོད་པ་ཡ། ཨ་ནི་མང་པོ་ཡོད་འགྲོ་ད་ཉོས་མེད་ད། ཡིན་ནའི་ཉོ་རྒྱུ་འཛོལ་ཡོད་མ་རེད། བརྙན་ཐུང་བཟོས་ཚང་མ་བྱེད་ས་ཡིན་ད། ད་ཡ་དྲན་པ་བརྗེད་ཤི་ད་ཡོ། ཆོ་ཡོད་ད། ད་འོན་ཏེ་ངས་ད་རིང་བརྙན་ཐུང་འདི་ལ་འདི་ག་རེ་འོན་ཏེ་སྟོན་བཞག་ཡིན་པ། རང་ཚོ་འོན་ཏེ་ཅིག་གཟིགས་ད། ཨ་ནི་མཉམ་དུ་ཁྱེད་ཚོ་ཅིག་བྱུང་ཟེར་ཡ་འོན་ཏེ་ཉིན་མོ་ལ། ཨ་ནི་ཁྱེད་ཚོ་ཅིག་བྱུང་ཟེར་ནས་ད་འོན་ཏེ་ཉིན་མོ་ལ་ང་ཚོ་ཅིག་ག་རེ། ལས་ཀ་བྱེད་མཁན་སྤུ་གུ་ཞིག་མཉམ་དུ་ར་ཅིག་ཨེ་འདི་རུ་ཆོབ་ཚོགས་རུ་ཅིག་བྱུང་བར་ད་ངས་འོ་དེ་བའི་ཁྲོམ་ཤོག་ར་ཨ་རང་ཚོ་ཟེ་ཟེ་བྱེད་ད། ཨ་ནི་བརྙན་ཐུང་སྤྲོ་ཡོང་རེ་བ་ཡོད་ལགས་སོ། ག་བཟོ་བ་བསམ་སོང་ན། ས་ཁ་སང་ངས་ནའི་ཀ་པིང་སེལ་རུ་ཞིག་འགྲོ་ས་ཡ། འོ་དེ་སྐབས་སུ་ངས་ཚ་ར་ཚོ་ར་རུ་ཏིས་ཉོས་པ་ཡ། ཚ་ར་ཚོ་ར་ལ་འོ་དེ་བསམ་པ་ངས་ཏིས་ཉོས་ཅིག་ཉོས་འདི་ར་ཡ། འོ་འདི་ཨ་ནི་ཅ་ལག་འཛུ་ཅིག་ཁ་ལོག་རེད། ཁ་དཔེ་ཅིག་སྟོན་ཆོག་སོང་། ང་ད་ལྟ་ག་རེ་ན་ལྟ་བསྡད་ཧོ་ཟེར། ཀེམ་ར་རྒྱབ་ལོགས་ཀྱི་ལེན་སི་ཏོ་ཡ་འོ་དེ་ནང་། འོ་དེ་ནང་ལོགས་ལ་ལྟ་ཡི་ལྟ་ཡི་དེ་ཤི་དེ་ད། དེ་རིང་བརྙན་ཐུང་འདི་འདི་རུ་རེད། Let's get ready to go nowhere ལས་བརྗོད་ཡ། གྲ་སྒྲིག་བྱེད་ར་ག་གོ་ཅིག་མ་ག་གོ་ཅིག་འགྲོ་ཡ་འགྲོ་ད་མེད། ད་ལྟ་ད་ཡིན་དེ་པི་ལན་འགྲོ་མེད་ད་ར་ནི། རྗེས་ལ་ཡང་ཅིག་དོན་ན་ནི་གང་ཞིག་ཡིན་འོ་འདི་ད་ད་ག་བརྙན་ཐུང་བཟོས་བཟོས་ད་ག་སྟེ་ཤི་ཤོག་བསམ་སོང་། རེ་ཌི་ཤོག་བསམ་སོང་། ཡ་ད་དང་པོ་འདི། འདི་ངས་ག་ཅི་ད་མང་ཆེ་འདི་འགྲོ་རེད། ག་ལོར་ང་རང་བརྙན་བེད་སྤྱོད་བཏང་ཆ་བེད་སྤྱོད་བཏང་བསྡད་ཅ་ལག་འདི་ར་ཡ་ཡག་པོ་ཡོད་རྒྱུ་འདུག་ད་ལྟ་དེ་ལ་གོང་ཆག་དུས་བསམ་པ་ནི་ཡང་སྒོ་ནས་ཉོས་འགྲོ་ད། གཅིག་གཉིས་འགྲོ་འདི། འདི་གསར་པ་འགྲོ་ཡིན་གྱི་རེད་ད་ཡ། ཅ་ལག་ང་རང་བེད་སྤྱོད་བཏང་མི་འགྱོ་ག་འདྲས་འདུག་ལྟ་ཡ་ཆེད་དུ་ཡ། འོ་འདི་ངས་བེད་སྤྱོད་བཏང་རྒྱུ་དེ་ཚོ་ངས་འདི་ཟུར་ལ་ལིང་བཞག་གོ། མི་མང་པོ་ཅིག་ངས་འདི་ངེད་ལ་སྐྲ་སྐྱེ་སི་རམ་དང་དེ་ཚོ་ཡག་པོ་འདུག་ལབ་ར། སི་རམ་མིང་ག་རེ་སི་རམ་ག་བ་ནས་ཉོ་དགོས་རེད་མང་ཅིག་ཀོ་མེན་ནང་ལ་དེ་དུ་ཡོད། ངས་སྒང་ལ་ངས་ག་ཅིག་བརྙན་ཐུང་ག་ཅིག་ཕལ་ཆེར་དེ་ཡས་མེད་ན་དེ་ཡས་ཡོད་འདུག་ཅིག་ལ་ཡ་དེ་ལི་ཡོད་གྱུར་ག་རེ། ཅ་ལག་ག་ཅིག་པྲོ་ཌག་ཨེ་འདྲས་པར་ཆུང་ཆུང་ཞིག་ཐོན་གྱི་གྱུར། འོ་འདི་ལ་ནེམ་ད་ར་རང་ཚོ་ཅ་ལག་གང་ཚ་ཐོན་གྱི་རེད། ཅ་ལག་ག་རེ་དགོས་ཡོད་འོ་འདི་ལ་ནེམ་ན་ཨ་ཁ་བསྡུ་ཨོ་ཌར་བྱས་ལིང་ཨེ་འདྲས་ཝེབ་སའིཊ་ག་བ་ནས་ན་འོ་འདི་ལ་འགྲོ་གི་ཡོད། དཔེར་ན་ནའི་ཀ་འགྲོ་ད་མིན་ཏྲ་འགྲོ་ད་འདྲས་ཡོད་ར། འོ་འདི་ལ་འགྲོ་གི་ཡོད། འོ་འདི་ངའི་ཅ་ལག་ངའི་ཞ་ཡི་དང་འདི་ལ་ངེད་ཀྱི་ཨེ་འདྲས་ད་ང་ད་ད་ད་ཨེ་འདྲས་འགྲོ་ཁ་ལོར་ད་པྲོ་མོ་ཤན་འགྲོ་ད་པི་ཨར་འགྲོ་ཆེད་དུ་ལས་འགྲོ་ད་བེད་ཆུང་ཆུང་ར་ད་ད་ད་ཡ་ཆུང་ཆུང་ཨེ་འདྲས་ཅེ་ནལ་ཡོད་ཆུང་ཆུང་ཡིན་འདི་སོང་ཨེ་འདྲས་འགྲོ་ད་རེད་བ་མ་རེད། ངས་འདི་བཞག་རྒྱུ་ཚང་མ་ཡང་ང་རང་གི་པར་སོ་ནལ་ལི་བེད་སྤྱོད་བཏང་། ཨ་ནི་དངོས་གནས་ཁོ་རང་གི་ཡག་པོ་ཡོད་རྒྱུ་བརྗོད་ར། འོ་འདི་རྐྱང་རྐྱང་རེད་ཡ། འོ་འདི་རང་ཚོ་འདི་ངའི་ཅ་ལག་འདི་བཞག་ཡོད་ན་ད་ར་སེམས་པ་མིག་བཙུམ་ནས་མངགས་བཞག་ན་འགྲོ་བར་ད་ཡ། འོ་འདི་ཨ་ནི་ཅ་ལག་བེད་སྤྱོད་བཏང་དངོས་གནས་ཡག་པོ་ཡོད་རྒྱུ་འདི་ལུགས་མེད་ཡ། ཡ་ད་དང་པོ་འདི་ག་རེ་ག་རེ་ག་རེ་ཡོད་མེད་བི་ཧ་མ་སོང་ད། ཨ་ལས་འདི། ངའི་ལིབ་སི་ཊིག་ཁ་སང་ལ་ས་མེ་བི་ལིན་ད་སྔོན་ཕྱིན་ན་ད་ང་ལ་པི་ཨར་ལས་དགོས་འགྲོ་གི་རེད་ཧ་ཡ། གལ་སྲིད་རང་ཚོ་བི་ང་འགྲོ་ཨེ་འདྲས་ལིབ་སི་ཊིག་ཀ་ལར་ཡོད་ཡོད་ཧར་པོ་ད་ཨེ་འདྲས་འགྲོ་གའུ་མེད་ན་ད་ར་ཡ། འདི་སྙིང་རྗེ་དྲགས་འདུག་འདི་སྙིང་རྗེ་དྲགས་འདུག་མི་ཚེ་ཡག་པོ་འདུག་ཡ། རྒྱུན་རིང་པོ་བསྡད་ཀྱི་མི་འདུག་ནམ་རྒྱུན་མེ་བི་ལིན་ག་ཅིག་ལིབ་སི་ཊིག་རྒྱུན་རིང་པོ་བསྡད་དེ་ཚོ་འདིར་འདུག་ཡ་ག་རེ། སྐམ་སྐྱོ་རུ་ཆེ་ད་ཡ། འོད་ཌྲའི་ད་ཡ་མེཊ། འོ་དེ་འདྲ་མི་འདུག་ཡ་ཡ། ལིབ་སི་ཊིག་འདི་དཔེ་ཡག་པོ་འདུག་སུ་པར་སི་ཊེ་རེད། འདི་ཡག་པོ་འདུག་འདི་ངས་འདི་ཟུར་དུ་ལིང་བཞག་ཡ། འདི་རྗེས་ལ། ད་འོ་ད་ལྟ་དེ་ལ་ཡང་ང་ལ་ཨེ་འདྲའི་ཅ་ལག་པིང་སེལ་འགྲོ་དེ་ལ་ཅ་ལག་གོང་ཁེ་བོ་འགྲོ་ད་ཞེ་དྲག་ཨེ་འདྲ་འགྲོ་ཧང་མ་སི་ཡ། ང་ནམ་རྒྱུན་དུ་ནས་ཉོ་རྒྱུ་ནི་ད་ཁ་ནམ་རྒྱུན་ཁོ་རང་འདི་ཚོ་ལ་སེལ་ཁ་ལོར་ད་ཨོ་ཕར་འགྲོ་ད་རག་དེ་འདུག་ད་ར། ཡིན་ནའི་བི། ད་ལྟ་དེ་ལ་ཡང་ང་ལ་ཧྥི་རི་ལ་ཅ་ལག་དཔེ་མང་པོ་རག་སི་ཡ། འོ་འདི་ངས་སྟོན་གོ་ར་རང་ཚོ་ལ། འདི་ཊོ་ནར་འདི། ང་འདི་ག་ཅིག་ཕུལ་སའི་ཛི་ཡ་གང་ཚང་འདི་ཆེ་འདི། ནམ་རྒྱུན་ང་རང་བེད་སྤྱོད་བཏང་ཆེད་ཉོ་གི་ཡོད་ཡ་འདི། འདི་ཡག་པོ་འདུག་འདི་ང་ལ་ད་ལྟ་འདི་ལ་ཧྥི་རི་རག་ས་འདི་ག་ཚོད་ཞིག་ད། སྒོར་མོ་175་བྱས་རེད་ཤག་ཨེམ་ཨེལ་20་འདུག་ཡ། འདི་ཧྥི་རི་རག་སོང་། འདི་འདི་རེད། ནའི་སི་ན་མའིད་དང་རའི་སི་ཝ་ཊར་ཡ། ཨ་ནི་འདི་རྗེས་ལ། འདི་བི་ང་ལ་ཧྥི་རི་ལ་རག་སོང་ཡ། ད་ལྟ་འདི་ལ་ཧྥི་རི་ཡོད་མང་པོ་རག་སོང་། དམིགས་བསལ་གྱི་པ་ལམ་ག་ཅིག་ཅ་ལག་ཡོད་ཡ། དཔེ་མང་པོ་ཧྥི་རི་ལ་རག་སོང་། དེ་ནང་ལོགས་ལས་མང་དྲགས་ཆུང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 ་ཡོད། དེ་བོ་ཌི་ཝོ་ཤི་སྙིང་རྗེ་ལེ་ཡི་དྭགས་སྐམ་པོ་ཞིག་འདུག་མིག་ནང་ལོས་འགྲོ་ཞིག་འདུག་ཡ། Hazelnut Eclairs ལབ་ཞིག་འདུག་ར་ཡ། འདི་བོ་ཌི་ལོ་ཤན་རེད་ཤག་ད་ཆུ་ནི་ལྟ་བ་རང་ཚོ་འདུག་ངས་ཁ་ཐུག་ཁ་ཐུག་ཡག་མི་འདུག་ཡག་མི་འདུག་ལབ་ལོ། ང་ཨེ་འདྲ་འགྲོ་ཡ་ག་རེ། ཀོ་ཧྥི་དྲི་མ་འགྲོ་དང་ཨེ་འདྲ། ང་ཚོ་ཅོག་ལེ་ཊི་དྲི་མ་འགྲོ་ནི་ད་འོ་ཚོ་དྲི་མ་ཞིམ་པོ་འདུག་ཡ། ཅོག་ལེ་ཊི་དྲི་མ་ཁ་ཤས་མགོ་ན་ཡ་འགྲོ་ཞིག་ད་ཡ། འོ་འདི་ད་འོ་འདི་ད་ལ་མེད་ད་ཨེ་འདྲ་སི་ཊོང་འགྲོ་འདི་ལ་མེད་ད་ར། ཝེ་ནི་ལ་འགྲོ་ད་ཀོ་ཧྥི་འགྲོ་འདི་དྲི་མ་ཞིམ་དྲགས། འདི་དྲི་མ་སིང་ཚོ་ཞིག་འདུག་བས། ཀོ་ཀོ་བ་ཊར་རེད་ད་ཡ། དྲི་མ་ཞིམ་པོ་འདུག་ད་དྲི་མ་ཡོད་ཤུགས་ཆེན་པོ་འདུག་ཡ། དྲི་མ་ཞིམ་པོ་འདུག་དྲི་མ་ཞིམ་པོ་འདུག་འདི་དྲི་མ། དྲི་མ་འདི་གཅིག་འགྲོ་དགོས་འདུག་ཨེ་འདྲའི་པེ་སི་ཊི་རི་འགྲོ་འདུག་ཡ། འོ་དེ་འདྲའི་དྲི་མ་འགྲོ་ཞིག་འདུག་ཡ། འདི་ག་རེ་ཞིག Body mist perfume། ཨིན་ཇི་ལོས། ཤ་ཝར་ཇེལ་བྱས་ར་གཟུགས་པོ་བཀྲུ་ཡས་བྱས། གཟུགས་པོ་བོ་ཌི་ལོ་ཤན་བྱས། པར་ཕིའུམ་བྱས་ཚང་མ་མཉམ་དུ། གཅིག་པ་གཅིག་རྐྱང་དྲི་མ། དྲི་མ་འདུག་ཉག་ས་ང་ད་ཡ་བེ་ཀ་རི་དྲི་མ་ཡིན་འགྲོ་ཁ་ཡིད་ད། ང་ཁོ་བོ་ད་ཡ་དྲི་མ་ཡིན་རེད། པླམ་གྱི་ཧྥི་རི་ལ་རག་སོང་ཡ་དེ། ཨ་ནི་འདི་ཅིག་ང་པ་ཨེམ་ཀེ་ཧྥིན་ལས་དེ། འདི་ག་ཅིག་དྲི་མ་ཡོད་ང་ཨེ་འདི་ངའི་འདིར་པར་ཕིའུམ་ལོ་ཤན་འགྲོ་ཡ་ཞག་རྩི་བྱུག་ར་ཨ་ནི་པར་ཕིའུམ་ག་ཅིག་དྲི་མ་ཡ། ངའི་ཁ་ཚན་འདི་ག་ཅིག་ཚོན་ཁྲ་སྔོན་པོ་ཞིག་འདུག་ད་ར་ད་སྔོན་པོ་དེ་མིང་ག་རེ་ལབ་མ་སོང་དེ་ངས་རང་ཟུར་ལ་བཞག་ཡ། དྲི་མ་ཨེ་འདྲ་ཡག་པོ་འདུག་ཨ་ནི། རྒྱུན་རིང་པོ་དཔེ་ཞུ་མཁན་བྱུག་ར་དགོང་དག་པོ་འདུག་འགྲོ་དྲི་མ་ཡག་པོ་དཔེ་དེ་འདུག་ར་ཡ། གཟུགས་པོ་ལ་ཞག་རྩི་རོ་བྱུག་ཡར་ད། ལོ་ཤན་རང་རེད་ཡང་པར་ཕིའུམ་དྲི་མ་མཉམ་དུ་ཡོད་རྒྱུ་ཡ། འོ་འདི། དྲི་མ་ཡག་པོ་དཔེ་དེ་འདུག་འདུག་ཀོ་ཀོ་ནཊ་དྲི་མ་རོ། ཁྱད་མཚར་ཞིག་འདུག་ད་འདི་ད་ང་གོ་ཚོད་མ་སོང་། འོ་འདི། སྔོན་པོ་འདི་དྲི་མ་ཞིམ་པོ་ཡོད་འདུག་ངས་འདི་ག་ཅིག་རི་བིའུ་དཔེ་ཡག་པོ་འདུག་ར་འདི་ཅིག་ང་ཕྱིན་པ། སྒོར་མོ་500་བཞག་ཡིན་ནའི་ང་ལ་སྒོར་མོ་200་ཚགས་སུ་རོ་ཅིག་རག་སོང་བསམ་250 60་རོ་ཅིག་རག་སོང་ད་ར། འདི་དྲི་མ་ཨེ་འདྲ་ཞིམ་པོ་འགྲོ་མི་འདུག་ཡ། ཨ་ནི་འདི་ང་ལ་སི་ཊཕ་ཡོད་ར་ལས་ཀ་བྱེད་མཁན། ཁོང་ཚོ་ལ་བུ་མོ་ཅིག་ཡོད། མོ་ལ་འདི་དྲི་མ་ནམ་དྲི་མ་ཞིམ་པོ་འདུག་ཡ་ལབ་པ་གོ་ཡ་ལབ་པ་ཡ། དྲི་མ་ཞིམ་པོ་འདུག་གོ་ལ་ངས་ང་འདི་སྔོན་པོ་འདི་བྱུག་གི་ཡོད་ལབ་སྟོན་པ་ཡ། ཡང་ཅ་ལག་སྡུག་ཅག་རུ་སྤྲད་བསམ་བསམ་མ་སྲིད་ཡ་མ་དེང་སང་མི་ཚོ་ཡག་པོ་ལས་སྡུག་ཅག་དྲན་འདི་ཚར་ད་མི་འདི་ཚོ་ལ་ནས་ང་རང་ཚོ་ཚང་མ་ཡིན་འདི་ར་ད་ཅིག་བྱེད་ན་ར་ལམ་སང་སྡུག་པ་འདི་ངེད་ལ་དྲན་བསམ་བློ་འཁོར་གི་ད་ཡ་ཡག་ག་འདི་བསམ་བློ་འཁོར་རེ་ག་ལ་ཁ་ག་ད་འོང་འདི་ཨ་ནི་མོ་ལ་འདི་པིང་འདི་སྤྲད་ཡོད། ང་རང་ཡང་སྔོན་པོ་འདི་དྲི་མ་ཞིམ་པོ་སྔོན་པོ་འདི་ཉར་རིན་པ། ཡ་ད་ཤོག་སྒམ་དང་པོ་རྫོགས་སོང་། འདི་ཡོང་འདི་ནང་ལོགས་ཤོག་སྒམ་ནང་ལོགས་སྟོང་པར་ཁ་ཚོན་མོ་ལ་སྤྲད་ཚར་བ་ཡིན། རང་ཚོ་ཡིན་ནའི་དྲི་མ་ཞིམ་པོ་ཡོད་ན་ཡ་འདི་ཁར་དྲི་མ་སོ་སོ་སོ་དྲི་མ་ཞིམ་ལོས་དང་ལོགས་ར་ད་ང་འདི་དྲི་མ་ཞིམ་པོ་མཐོང་མ་སོང་ད་མོ་འདི་དྲི་མ་ཞིམ་པོ་མཐོང་ཤོག་ང་སྔོན་པོ་འདི་དྲི་མ་ཞིམ་པོ་མཐོང་སོང་སྔོན་པོ་འདི་ང་རང་ཉར་འདི་མོ་ལ་སྤྲད་པ་ཡ། འོ་འགྲོ་ད་རང་ཚོ་ལ་ཡང་དྲི་མ་ཞིམ་པོ་ཚོར་སྲིད་ད་ར་ཧང་མ་སོ། ད་ཅིག་བྱས་ར་ད་ག་གང་ངར་ང་ར་དྲན་པ་ཅིག་ཞིག་ད། གཉིས་པ་ཁ་པེ་བ་ར་ད། ཨེ་འདྲའི་ཧོལ་ག་ཅིག་བི་ཌིའོ་འགྲོ་ཚོད་ར་ཡོད་ཁྱེད་ཚོ་འགྲོ་ཤེས་ང་ར་ཨེ་འདྲའི་འདི་འགྲོ་ཡོད་མ་ར་ནམ་རྒྱུན་འདི་མེག་ཨབ་འགྲོ་འདུག་གོ་མ་ར། ཨ་ལེ་དེ། ངས་འདི་ཅིག་ང་ཨམ་པ་ད། འདི་ཡོད་ཡོད་འདིར། བོ་ཌི་ཨོའིལ་ཡོད། ཝེ་ནི་ལར་དོ་འོང་དེ་ངས་ང་ཨམ་པ་ད་ཉག་ལག་པ། ལག་པ་ལ་བྱུག་ཟེར་ར་ད་ལག་པ་གཅིག་བྱུག་ན་ཏག་ཏག་ར་ཐང་གི་ལྐུགས་པ་འགྲོ་དྲན་པ་ཅིག་ཤི་ད་ངས་རྐང་པ་ལ་བྱུག་དེ། དེ་དྲི་མ་ག་འདྲ་རེད། དེ་ཚོ་ཡ། ང་ཚོ་གཟུགས་པོ་བོ་ཌི་ལོ་ཤན་ལ་གལ་ཆེན་པོ་རེད་ད་ཡ། ཕྱི་ཡས་ཁ་རེ་ཨིན་ཇི་འགྲོ་ཨིན་ཇི་ལོ་ད་བོད་པ་ཡ་ད་ངས་ཡང་ཨིན་ཇི་འགྲོ་ལ་ར་ཡ་ང་རང་ཨེ་འདྲ་འགྲོ་ལོ་ཤན་འགྲོ་འདྲི་དགུན་ཁ་འདུག་མ་ཤི་བྱུས་མེད་ཡ། དེ་ང་རང་ཏུ་ལུམ་འགྲོ་དེ་ར་མི་ཚང་མ་ངས་ཏུ་ལུམ་འགྲོ་བཟོས་ཡ་ཅེ་ད་རང་ཚོ་བྱུག་གི་ཡོད་ན་ད་ཡག་པོ་རེད་ད་ར། འདི་དྲི་མ་ཞིམ་པོ་འགྲོ་དྲི་མ་ཁྱད་མཚར་འགྲོ་དེ་ཅོག་ཙོ་ཞིག་འདུག་ང་གོ་ཚོད་མ་སོང་ཡ། སྙིང་པོ་འདི་ཡ་ར་འདི་ཤོག་དེ་ད་ཐང་གི་ང་ལ་ཉེ་ལ་ས་ང་འདི་ག་ཅི་ཊོ་ནར་བེད་སྤྱོད་བཏང་གི་ཡོད་ལ་ས་ཊོ་ནར་ལ་ན་ཆུ་འགྲོ་གདོང་པའང་ཚ་ཚ་ལ་གཏོར་ར་ཅིག་ད་འོང་འདི། འོང་འདི་ད་ང་ཉེ་ཉེ་ཉོས་ཚར་ཡིན་ད་ར་ཡ། ངས་ཁ་ཚི་ལ་ས་ང་སི་ཀིན་ཀེར་རུ་ཊིན་འགོ་ནས་འགོ་བཙུགས་ཡ་ལ་ས་ཡ། འོང་ཉོས་ར་འོང་འདི་ག་ཅི་འདི་སི་རམ་རེད་ཡ། སི་རམ་སྟོན་གོ་ར། ང་ད་ད་ལྟ་བར་དུ་ཅིག་སི་ཀིན་ཀེར་རུ་ཉོས་ད་མང་ཆེ་ཉོས་ད་ཀྱི་མ་ནི་ཡ། ཅིག་འདི་ཨོ་འདི་ཕན་གི་འདི་ ཕན་གྱི་མི་འདུག་ལབ་འདི་ང་ལ་འཕྲོད་མི་འདུག་ལབ་འགྲོ་ཡོད་ར། གནོད་འདུག་ལབ་འགྲོ། མགོ་འོར་ཚོས་མི་འདུག་ང་རེད་འགྲོ་ཡ། ད་མ་གཞི་ཡ་མགོ་ཚོས་ཡ་ལ་ཨེ་འདྲ་ཁ་ལོ་རེད། རྒྱུན་དུ་ཁོ་ར་ཨེ་འདྲ་ཏིས་རྒྱུན་རིང་པོ་རུ་ཆུ་འོས་རྒྱུ་རེད་ཡིན་གྱི་རེད། ད་ར་ཨེ་འདྲ་ཀམ་ནི་ག་ཅིག་ནོར་འཁྲུལ་འགྲོ་ད་ཡིན་གྱི་མ་རེད། ང་ར་ཨེ་འདྲ་རུ་ཆུ་ཐུན་མི་འདུག་ང་ལེ་ལོ་ཡོད་ཡོད་ལ་ས། འོ་འདི་ད་དེ་ཨིན་ཅེ་ཁྲེ་ཨེ་འདྲ་རུ་ཅིག་ལེ་ལོ་རུ་ཅིག་ད་ཡ། འོ་འདི་གི་དེ་པ་ལམ་ག་ཅིག་Niacinamide Serum་10%། ང་འདི་ངེད་ལ་འདི་དང་འདི་ཊོ་ནར་གཉིས་འདི་མཉམ་དུ་བྱུག་དུས་ཙམ་པ་ཡ་གདོང་པ་ད་ཡ་མེད་ན་ནི་སི་ཀིན་ཀེར་འགྲོ་མི་ཚེ་ན་ཐེངས་མ་དང་པོ་ཕྱིར་ར་འོ་འདི་ན་ནི་ཁ་ཤ་ཝའོ་འགྲོ་གདོང་པ་ཡོད་ང་རང་གདོང་པ་གློ་འགྲོ་འདུག་འོད་རྒྱག་གི་འདུག་ལས་འགྲོ་ཡོད་ར། འོ་འགྲོ་འཚོ་བ་དེ་ལས་དེ་འདི་གཉིས་འདི་བྱུག་ནི་ཡ་ད་འོ་འདི་ཚ་རུ་ཚ་རུ་མང་པོ་ཞུ་ལས་ལ་ད་ཁ་ལོ་རེད། གོ་འདི་རྗེས་ལ་གཡུག་བཤམས་པ་ཀོ་རེན་ག་ཅིག་འགྲོ་རྫུན་མ་ཡིན་འདྲ་ཕྱིན་ད་ར་ཡ། འདི་རྗེས་ལ་གཡུག་བཤམས་པ་བས་ཐོག་རེད་གཡུག་ལ་ནི་ང་རང་ཡིན་འདྲ་ཕྱིན་ལམ་མ་སོ་ད་ཡ། འོ་འདི་ཞུ་དུ། ད་ད་ལྟ་འགོ་ནས་འགོ་བཙུགས་དུས་འདི་གཉིས་དེ་རང་ཅག་ང་ཡོད། འདི་ད་ཧྥི་རི་ར་ལ་ས་ཡ། འདི་ང་འབའ། འདི་ཆེ་ར། གཉིས། གཉིས་ར་ཤོག་སྒམ་སྔོ་སྔོ་ཡིན་ད་ར་ཡ། ག་ག་ཡོད་མེད་དྲན་མི་འདུག་ད་ཤོག་སྒམ་གསུམ་པ། ཅ་ལག་ཡོད་མང་ཉུང་བོ་འགྲོ་ད་ཡ། ངས་ཡིན་ད། སྒོར་མོ་ག་ཚོད་ཡིན་ཡོད་ན། སྒོར་མོ་2000་བི་ནས་མ་སུ་ཡ་ཡ། ཅ་ལག་ཨོ་ཡ་འདི་བི་འདི་རེད་ཧྥི་རི་འདི། དྲན་པ་ཆོས། པ་ལམ་ཡོང་ངོ་ནོ་ག་ར། པིང་ཧྥ་རའི་ཌེ་སེལ་ལས་འགྲོ་འདུག་ལ་ཡ་ཧྥི་རི་ཡོད་མང་པོ་འདུག་འདི་ཤོག་སྒམ་གཅིག་གཅིག་པོ་ཞིག་ནང་ཧྥི་རི་རྡོག་རྡོག་གཅིག་ལས་སོང་ཡ། ད་ད་འདི་བག་ཏོ་འདི་ཧྥི་རི་རེད་ད་རང་ཚོ་ཡིད་ཆེས་འདུག་ཁ་རེ་ཞིག་ལ་གོ་དེ། Niacinamide Cloud Whip Face Mask། Face Mask ནང་ད་གདོང་པ་ལ་བྱུག་ནི་བྱས་ར། Face Mask, Face Scrub, Mask. Be good ལ་ཞིག་དེ་དེ་གང་། ངས་ཅི་གང་ང་ཚོ་འདི་ཡོད་ར་ཡ་ཁ་རེ། སི་ཊཕ་ཁ་ལག་བཟོ་མཁན་ཡོད་ར། ཁོ་རང་ཚོ་བེ་རི་ཤེ་བོར་བཏང་ཤེས་ནང་ཨ་ལེ་འོ་དང་པོ་ཅོག་ཡོད་ལང་ད་ལོ། ང་ཚོ་ཅིག་ཁ་ལག་བཟོ་མཁན་དེ་ཨིན་ཇི་བི་ཧར་ནས་རེད། ཨ་ནི་ལོ་ཆུང་ཆུང་རེད་ཡ། ལོ་ཆུང་ཆུང་ལ་ནི་ལོ་ག་ཚོད། ང་ཚོ་ཚང་མ་ལས་ཀ་བྱེད་མཁན་ཚང་མ་ནང་ཁོ་ལོ་ཆུང་ཤོས་རེད་ད་ར། ང་ཚོ་ཁོ་ལ་ཡ་སྙིང་རྗེ། ང་ཚོ་རྒྱ་གར་ཚོ་ལོ་ཆུང་ཆུང་ཡིན་ན། ང་ཚོ་བུ་ཆུང་བུ་ཆུང་འགྲོ་ལ་རྒྱ་གར་ཚོ་བ་བུ་འགྲོ་ལེ་ད་ཡ། ཁོ་ལ། ཚང་མ་ཡི་དང་པོ་ཆོ་འཕྲུལ་ཆོ་འཕྲུལ་འགྲོ་ལེ་དུ་ཡ། ནི། སུ་ང་ཆོ་འཕྲུལ་ལམ་འོ་ད་ཟ་ཁང་ཅིག་ཝེ་ཊར་རིང་འགྲོ་དུ་ལམ་པ་ཡ། དེ་ལ་ང་ཚོ་ཁོ་ལ་བ་བུ་ལ་ཡ་ལམ་པ་ཡ། ཁོ་ལ་འོ་ལ་ཁོ་ཡོད་སེང་ཚོ་དེ་ཡ་ལས་ཀ་ཁོ་ལ་ལས་ཀ་ག་ཚོད་ད། ལས་ཀ་10་ལ་ནར་ད་ར་ལས་ཀ་10་ནས་ཡ་ལས་ཀ་དགུ་ཁོ་ནོར་སྐྱོ་བྱེད་གེ་རན་ཊིར་ད་100%་ཡ། ཨེ་འདྲ་ད་ཁོ་དགུ་ཤུ་ལོག་སྐྱོ་རྐྱང་རྐྱང་བྱེད་ད་ར་ཡ། ཨེ་འདྲ་ཞུ་ད་འདི་ངས་རྗེས་ལ་བེད་སྤྱོད་བཏང་གི་ར་ངས་རི་བིའུ་ལའོ་ལ། འདི་ང་བེད་སྤྱོད་བཏང་མྱོང་མེད། འོ་འདི་ད་ཁོ་ར་ཡ། ག་འགྲོ་ཐོག་སེ་འདི་ནང་ལོགས་ལ། ང་ཚོ་ལྷོ་ཕྱོགས་ཚོ་ཧ་གོ་ར་ཨིད་ལི་བཟོ་ཡ་ག་ཅིག་བེ་ཊར་ཡ་ཨིད་ལི་བེ་ཊར་འགྲོ་ཞུ་དུ་ཡ། ད་འོ་འདི་ཁོ་དགུ་ཤུ་ལོག་སྐྱོ་རྐྱང་རྐྱང་བྱེད་ལ་ས། ལས་ཀ་ཚང་མ་དགུ་ཤུ་ལོག་སྐྱོ་བྱེད་ད། ད་འདོད་འདི་རྗེས་ལ་ག་ལ་ཞིག་ད་ཁོ་ཡོད། དང་པོ། ང་ཚོ་ལས་བྱེད་གཞན་པ་ཡོད་ར་ཁོ་ཚོ་འགྲམ་ལ་གཅིག་ལས་བྱེད་ཡ་ཁོ་ཡི་ཁྱེད་ཚོ་ཅིག་ག་རེ། གཅིག་ཡ་ང་ཚོ་ཏོག་ཁོ་དཔེར་ན་ཞོགས་ཡ་ཁོ་ལས་ཀ་ག་རེ་ཞོགས་ཡ་ལངས་ཁ་ལག་བཟོ་དགོས་རེད་ཚང་མ་ལ། ཁ་ལག་བཟོས། ཁ་ལག་བཟོས་ལ་ན་ཡ་ད་ཞོགས་སྔ་པོ་ལངས་དགོས་ར་ཡ། ཨ་ཁུ་ཁ་ཅིག་ལ་ཞོགས་ཤི་དེ་ཞི་བ་དོ་ལགས་མི་ཚང་མ་མི་གཞན་པ་ཚང་མ་ཉིན་གུང་ལས་ཀ་འགྲོ་ར་ད་ལས་ཀ་ཆུག་ར་ཁོ་རང་འདུག་སུ་སུ་སུ་ངལ་གསོ་གང་ཡང་ཡོད་མ་ར། ཁོ་རང་ཞོགས་སྔ་པོ་ལངས་ར་ཆུ་དེ་ཞི་བ་དོ་ལགས་ཆུ་དེ་ཞི་བ་ན་ཨ་ཁུ། བག་ལེབ་རྒྱ་སབ་ཇི་བཟོས་འདྲ་མི་འདྲ་བྱས་ཡོད་ཟེར། བག་ལེབ་ཅི་དེ་བྱས་ཡོད། མི་གཞན་པ་ཉལ་འདོད་ར་ཡིན་ཅི་གཉིད་གཉིད་འཁྲུག་པོ་ར་ཡ། གློག་པར་ཚང་མ་ཕྱིར་ག་ཅུ་མ་ཅུ་བྱིན་ཡ། ཅེ་ལ། ཁོ་ར་ཞོགས་སྔ་པོ་ལངས་ཆུ་དེ་ཞི་བ་དོ་བག་ལེབ་འདུག་བཟོས་མི་ཚང་མ་ལ་ཇ་འདུག་བཟོས། ཨ་ཁོ་ར་ཉལ་འདིར་རང་ཇ། འདི་ཅེ་ལ། མི་ཚང་མ་ད་ལེགས་སོ་སོ་ལས་འགྲུལ་ར་ཡ། ཁོ་ཡར་ལངས་ཀྱི་ར་ཅེ་ལ་ཆུ་ཚོད་ག་ཚོད། ཆུ་ཚོད་11་དུ་ཡར་ལངས་ཀྱི་ར་ཆུ་ཚོད་11་དུ་ཡར་ལངས་ཁྲུས་རུ་རྒྱ་ཁོ་ར་ཁ་ལག་ཟ། ཨ་ནི་ཉིན་གུང་ཁ་ལག་བཟོས་ཁོ་ཉིན་གུང་ཁ་ལག་བཟོས། ཉིན་གུང་ཁ་ལག་བཟོས་ཚང་མ་ཉིན་གུང་ཁ་ལག་སྤྲད་ཚར་ར་ཡ། ཉེར་ཁོ། ཉིན་གུང་ཁ་ལག་ཟ་ཚར་ར་ཡ་ད་ཁོ་ར་ལ་ཨེ་འདྲའི་ལས་ཀ་ཨེ་འདྲའི་དུག་ལོག་བཀྲུས་འགྲོ་ད་ཅིག་གད་ཆག་འགྲོ་ལ་ན་འོ་འཛུ་བྱེད་ད། འོ་དུ་མ་ལ་ན་ར་ཡང་ཁོ་ཉེར་ད། ཅིག་ཉེར་ར་ཨ་ནི་ཁ་པར་ཡོད་མ་རེད་ཁ་པར་བི་ཨེ་འདྲའི་སྐད་གོ་ཡ་མེད་སྐྱོ་ཡ་ཡ་འོ་འདི་ཤར་ག་ཚོད། ད་སུས་ནས་ཕོན་བཏང་། གལ་སྲིད་ཁ་པར་བཏང་ན་ཁོ་གླ་ང་ཆེད་དུ་ཁ་པར་བཏང་ཡ་འདི་བྱེད་ནར་ད་ར། ཁོ་གཉིད་བྲོ་ར་འོང་ཆེད་དུ་ཁོ་ཁ་པར་བི་ཡ་སྐད་གོ་ཡ་མེད་སྐྱོ་བཞག་བར་ད། ཨ་ལམ་འགྲིག་ལ་ཨ་ལམ་འགྲིག་ཤིང་མེད་ལེར་ད་ར་ཡ། ཨི་གམ་དུ་ད་ཨི་ནོ་སེན་ལོ་ར་ཡིན་ཅེ་ཆུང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 ་བི་ར་ཆུང་ཆུང་ལ་ལོ་18་ཟིན་སྐྱོར་ད་ཡ། གཟུགས་པོ་འཛོང་ཆུང་ཆུང་བི་ར། ཅིན་ད་ཁོ་ར་དགོང་དག་མཚམས་མཚམས་གཉིད་ཤོར་ཞིག་ལ་ཆུ་དྲུག་པ་ཆུ་བདུན་པ་དོ་མ་ཞིག་ལངས་མར་ད་ཡིན་ནའི་ང་ཚོ་ཚང་མ་ད་ཨོ་ཁེ་ད་ཉ་ཅུ་ལ་ཅི་ཁ་ལ་ཁོ་ཆུ་ལྔ་བོ་ལངས་སྐོར་ལ་ནི་ཡ། ཨེ་ནི་དམིགས་བསལ་ཆུ་བོར་ད་ར་ཡ། དང་པོ་ མདང་དགོང་ཁོ་ག་རེ་དགོང་དག་ཆུ་ཚོད་8་པ་9་པ་དོ་ཅིག་བར་དུ་ལྷག་ཡིན་ཟེར། 9་པ་9་དང་ཕྱེད་ཀ་ཙམ་བར་དུ་ལྷག་ཡིན་ཟེར་ད་ར། ཨ་བོ་ལས་བྱེད་ཀྱི་གཞན་པ་ཚོ་ལས་བྱུང་ང་དུས་ཚོད་ཏག་ཏག་ལ་བཏང་གི་མི་འདུག་ཅིག་ཅིག་ལས་ཀྱི་མེད། ཨན་འགྲོ་ལ་ར་ཨན་སོ་སོ་གི་ཡོད་བྱམས་པོ་རུ་བྱེད་ཅིག་བྱེད་དུས་ཚུར་ཨེ་འདྲ་ད། ང་ལ་ད་སྐྱོ་པོ་འགྲོ་ཁས་ལོག་མ་སོང་། ང་ལ་ཁས་ལབ་མ་སོང་། ངའི་རོགས་པ་ལ་ཁས་ལབ་ཡ་མ་རེད། ད་ཡིན་ནའི་བས་ཁོ་རང་ཚོ་ནང་ཁུལ་གཅིག་འགྲོ་ལ་ཨེ་འདྲ་འགྲོ་བྱས་ང་གོ་ར་ད་སྐད་ཆ་ཡ། ཨན་ཅིག་རྣམ་འགྱུར་འཛུལ་རླུང་ལངས་རྒྱུ་འགྲོ་ཡ་འདྲའི་རྣམ་འགྱུར་ལུག་རྒྱུ་རུ་དེ་ཞིག་ད་ར་ཡ། ངས་ད་འདོད་ཨེ་ལེན་པ་ངས་ཨོ་བུ་ཆུང་ཁ་ཅིག་སོ། རླུང་ཡོད་ལངས་འདུག་ཁ་ཅིག་སོ་སུས་གཅིག་ལ་སོ་བཀའ་བཀྱོན་བཏང་ཟེར་འགྲོ་ལ་ཕྱིན་ད་ར། ཝེ་མིག་ལོག་འོར་ད་བསྡད་འཇོ། ང་ད་ཨེ་འདྲ་ཁོང་ཁྲོ་ཟ་སི་ད་ར་ཡ། མ་ལས་ངའི་རོགས་པ་ལམ་པ་ཝེ་ཁོ་དེ་རིང་ང་ཨེ་འདྲ་བྱས་སོང་ལམ་པ། ངས་ད་ཨེ་འདྲ་འགྲོ་ནམ་རྒྱུན་ཁོ་ཅིག་ཁྱེད་ཚོ་ཅིག་ར་ང་ཚོ་འཇོག་འགྲོ་ལམ་ཆུ་ལ་འོར་ད་ར་ཡ། དེ་རིང་ཨོ་སོ་ཁོ་ཨེ་ཟིང་འདུག་ཁོ་ཨེ་འདྲ་བྱས་སོང་འགྲོ་ལ་འོར་ད་ར་ཡ། མ་ལས་ངས་འདྲ་ལམ་པ། ངའི་རོགས་པ་ན་ཆུ་འགྲོ་མི་འདུག་ཡ། དེ་སྐོར་ལ་ཁོ་སྐད་ཆ་བཤད་འོ་ལ་སོ་ད་རིང་ཡ། ཁོ་ང་ཨེ་ལ་སོ། ཁྱོད་རང་སྐད་ཆ་བཤད་འདུག་ལ་སོ་ཡང་ངས་ཨེ་འདྲ་རུ་ཅིག་ང་ཨེ་འདྲ་སྐད་ཆ་སྙན་པོ་རུ་བཤད་ཤེས་མེད། ཨ་ནི་ཡང་ཅིག་ཁོ་བཀའ་བཀྱོན་བཏང་རྒྱུ་རུ་ཚོར་ཕོག་འགྲོ་བྱས་ན་ཚར་འགྲོ་ལས་ཀྱི་ཨོན་ལ་སྟ་ར། ད་ངེད་ལ་ད་ར་ད་ངས་སྐད་ཆ་ཤོད་སྤྱོད་པ་དེ་དང་ནག་འོ་འགྲོ་མ་ལ་བཀའ་བཀྱོན་བཏང་འོ་ལ་མ་ངས་ད་རེ་བྲོས་ད་ཕ་བ་གོམ་པ་གཉིས་སུ་བྲོས་བསམ་ད་ད་གདོང་པ་འདི་ཚོ་མཐོང་ར། ཡང་ང་ཡ་རང་ཅག་ལོ་ལས་མ་ཉན་ང་བཀའ་བཀྱོན་བཏང་ཐུབ་སོང་མ་ར་ལབ་ཨེ་འགྲོ། ཅིག་སོ་སོ་གི་རླུང་ལངས་ཅིག་བྱེད་དུས་ཡ་བཀའ་བཀྱོན་བཏང་ས་ཕ་ཆོ་དེ་བི་ར་ཚུར་ལ་ལན་གཉིས་གསུམ་བརྒྱ་བྱིན་ན་ད་ར། ཨ་ཕ་ཡང་རྒྱུ་ལན་བརྒྱ་ཅིག་བྱིན་ན་ཅིག་དོ་ཡ་ཅིག་སོ་སོ་བཀའ་བཀྱོན་བཏང་ན་ཕ་ཆོ་དེ་ཏིས་ཨེ་འདྲ་མཁྲེགས་པོ་འགྲོ་ཡོད་ན་ད་ཨེ་འདྲ་ལ་ན་དེའུ་ད་ཡ། ཕ་ཆོ་ཡོད་མཉམ་ཆུང་ཆུང་ཨིན་ཅེ་ཁ་ལ་ནས་ཁ་ཚོམ་དེ་དེ་ངན་འགྲོ་ཅིག་ན་ད་ར་ད་གདིང་ནས་སྤྱོད་པ་ཡོད་ན་བི་ཁ་ནས་མ་ལ་ན་ད་ར། ད་སོ་སོ་བི་བཀའ་བཀྱོན་བཏང་ཡ་འགྲོ་དེའུ་ང་ད་དེ་ག་ཚང་མ་བུ་ཆུང་བུ་ཆུང་ལ་ཆུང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 ་ལ་ཆག་གོ་ར་ཡ། དེའུ་སོང་ང་ཡ་རང་ཅག་ལོ་ལ་ང་བཀའ་བཀྱོན་བཏང་ཚུལ་ཙམ་མ་ར་ལམ་པ་ཁྱོད་ཁྱོད་ཀྱི་ཉན་ཁྱོད་བི་ད་བཀའ་བཀྱོན་འགྲོ་མ་བཏང་སྐད་ཆ་བཤད་ཡ་ལམ་པ་ཁོ་འོ་ངས་སྐད་ཆ་ཤོད་ལ། དེ་ངའི་རོགས་པ་ར་ཡ་ཨེ་འདྲ་འགྲོ་ཁ་རེ་སྐད་ཆ་བཤད་ལ་ན་ར་ཨེ་འདྲ་འགྲོ་ལ་ཐུག་མ་ར་ད་ཡ་ཅིག་ཁ་ལོག་རེད། རྒན་མོ་ཤི་བ་ང་ཚོ་སྐད་ཆ་སྙན་པོ་བཤད་ཨེ་བྱེད་འདུག་མ་ར་ད་མིན། ཁོ་རང་གལ་སྲིད་བཀའ་བཀྱོན་བཏང་ཡ་འགྲོ་ཡིན་འདྲ་ཡིན་ན་ར་ད་ར་ཡ། ཨ་ཁོ་ལ་ས་འགྲོ། ཁྱོད་ལ་ཁ་རེ་དཀའ་ངལ་འགྲོ་འདོད་ལ་ན་དང་ཡ་ཡ་ཁབ་འདུག་ར། ཁྱོད་དཀའ་ངལ་ཡོད་ན་ང་ལ་ལ། ཁྱོད་ཁ་རེ། ཏིས་དགོང་དག་ཏིས་ཆུ་ཚོད་ཕྱེད་ཀ་འགྲོ་ཅིག་ཐོས་པ་འདི་བྱེད་རྒྱུ་ལ་ཁྱོད་ཨེ་འདྲ་འགྲོ་ཁ་ལོར་ད་རླུང་སྟོད་ཨེ་འདྲ་བྱེད་རྒྱུ་ཡོད་ལ་ཅོ་གལ་སྲིད་འོན་ཏེ་ལ་བི་ཁྱོད་དཀའ་ངལ་ཡོད་ན་ལ། ང་ལ་ལབ་ར་ལ་ཁབ་འདུག་ང་ལ་ལབ་མ་ས་ཁྱོད་ནང་རྒྱུད་ལ་ཁ་ཅིག་ལབ་རྒྱུ་ཡོད་ལ་ད་ར་ཡ། མ་ཤེས་ལ་ཟེར། ཁྱོད་དགོང་དག་ཆུ་ཚོད་6་པ་བར་དུ་གཉིད་ཤོར། 7་པ་བར་དུ་གཉིད་ཤོར་ཞིག་དུས་དུས་ཁྱོད་ལ་དཀའ་ངལ་མི་འདུག་ལ་ད་ར་ཡ། ཨ་རྗེས་ལ། འདི་རྗེས་ལ་ར་ཨེན། དྲི་མ་ང་ཧྲ། འདི་རྗེས་ལ་ར་འདི་ལ། ཁྱོད་ཁ་རེ་ཨེ་འདྲ། ཐོས་པ་བཀག་སོང་ཨེ་འདྲ་འགྲོ་ལ་ས་ལ། ཁྱོད་ལོག་འགྲོ་དུས་བསམ་པ་ལ་བི་ང་ལ་ལ་ནི་འགྲོ་ཡིན་པས་ལ། ཁྱོད་ར་ཁྱོད་ར་ལོག་ནི་འགྲོ་ཡིན་པ་ལ་ད་ར་ཡ། ཨེ་འགྲོ་ད་ཨེ་སྐད་ཆ་ཨེ་འདྲ་རུ་བཤད་ད་ཨེ་འདྲ་སྡུག་ཅག་རུ་ངར་པོ་རུ་ཁས་ལམ་ཁོ་ད་ངའི་རོགས་པ་ད་མི་ལ་རྩེད་རྒྱག་ཨེ་འདྲ། ཁོ་ལ་ད་དྲང་པོ་ཤོད་ང་རྩེད་ཚར་ཡོད་ད་ར། ཁ་ལོ་རྩེད་ཚར་ཡོད་མིན་ཨེ་འདྲ། ང་རང་ནོར་འཁྲུལ་མེད་ན་ད་ར་མི་གཅིག་ལ་ན་ད་སུ་མོ་སུ་ཡི་ལ་ནས་ཡོང་ང་གོ་གི་མེད་ངས་ཨེ་འདྲ་མ་རེད་ཨེ་འདྲ་རེད་ལ་ནི་ལ་རྒྱུ་ཡོད་ཁབ་ཏོ་ར་ཨན། ཚུར་སྐད་ཆ་ཡ་མ་ཚོ་བཤད་ན་ང་བི་ཕ་ལ་སྐད་ཆ་ཡ་མ་ཚོ་བཤད་ཡོད་ད་ར། ང་བཤད་ཐུབ་ཡོད་ད་ཨེ་འདྲ་ལ་ཐུབ་ཡོད་ད་ལ་གོ་ས་ལ་ཡོད། ངའི་རོགས་པ་ཡ་ལ་ཐུབ་མ་རེད་ཨེ་འདྲ་ཉམ་ཆུང་ཆུང་པོ་ཡོད་ད་ར་ཡ། ཅིག་ཁོ་ར་གྱོང་ར་ཡོད་བསམ་ན་ཡ་འདྲིར་ད་གཡུག་བཞིན་ལོ་རེ་ཇོ་ཨེ་འདྲ་རོ་རེད་ད་ར་ཡ། ཅིག་བཟང་པོ་ཡོད་ད། ཁོ་འོན་ཏེ་ད་ཁོ་ལ་སྐད་ཆ་ཨེ་འདྲ་བཤད་ད་ར། ཁོ་ཡ་ཨེ་ཅིག་ནམ་རྒྱུན་དུ་ནི་ཁོ་ལ་སྐད་ཆ་ཅིག་ལེགས་ར། ཁོ་ར་ལ་སྐད་ཤི་ཡོད་འགྲོ་མོ་ཁ་ལ་ཟ་དུར་ཁ་ལ་ཟ་དེ་རེད་ཡ་མིན་ན་གུང་བཞིན་བསྡད་དེར་ཨེ་ཅིག་ཡ་ཡ་བར་བྱེད་མར་ད་ར་ཡ། དང་པོ་ཨེ་འདྲ་ཅིག་གུང་བཞིན་བསྡད་དེ། ད་ཡང་ང་ཨེ་འདི་ངུ་ས་རེད་འགྲོ་བསམ་སོང་ད་ང་རང་ང་རང་ངའི་རོགས་པ་ལ་མ་ད་འདྲིར་ད་འདྲིར་གཡུག་བཞིན་ལམ་པ་ཡ། ད་ང་ཚོ་ཁ་ལག་ཟ་ཡ་དེ་དུས་གོང་ད་ཡ་ཁ་ལག་བླུགས་དུར་ད་རོགས་པ་ཁ་ལག་བླུགས་དུར་ཨ་འོ་ལ་ར། བྱེད་ལ་ར་ཁོ་ར་ཡ། ཁ་ལག་ཨེ་འདྲའི་སྒང་ནས་སི་པན་དང་ཨ་ཅར་ཚོ་ཕབ་དེར་དང་ཕབ་གི་ཕབ་གི་ར་ཡ། འགྲོས་མ་ཤ་ར། ཁང་རུམ་ཤ་མ་ན་འགྲོས། ཏི་སི་ཁྲོ་ན་འགྲོས་ར་ཡ་ཆུ་ཐར་ལ་ལུས། ལས་ས་ཡ་ཅི་ཉེ་ལམ་པ། ཏོག་100%ཁོ་ངུ་ཤི་ལམ་པ་ཉེ་ཡོ་ངུ་ཤི་ད་ཉེ་ཉེ་ལན་ག་འགྲོ་ལམ་པ་ཡ། ཉེ་རོགས་པ་ཐ་ཨེ་འདི་ལམ་སང་ལན་ག་མ་འགྲོ་ར་སིན་སྐད་ཆ་ཤོད་ཆོས་མ་ལས་ར་ཡ། ཅིག་ང་ཚོ་ཨེ་འདྲའི་བྱམས་པོ་ཆེ་ཡོ་ཡ་ཁོ་ཧ་གོ་ལས་ཅི་མེད། ཏི་ཤ་ཤི་ག་ཡ་མ་ར་ཁོ་ར་ལི་ལས་ར། ལས་ཅི་མི་འདུག་ང་སེམས་པ་སྐྱུག་ཅིག་བྱུང་སོང་ང་ཚོ། སུ་གང་ཅིག་ཁ་ལག་མ་ཟ་ནས་སྒུག་སྡོད་ད་ཁོ་ཡ། ལེས་ཡ་ར་ལེས་ད་ར། མ་རྐུབ་བཙུགས་ད་ར་ཏིས་དེ་ར། སྐྲ་རིང་པོ་རེད་ཁོ་སྐྲ་འདི་གམ་ས་ཡ་ལེས་སྐྲ་ཡི་རེ་མ་ལེས་ད་ར། སྐྲ་ངས་སྐྲ་ཡ་ཡག་པོ་ཆེན་ཆེ་དེ་ཁ་རེ་ཧེར་བེན་གོ་ལ་ནི་ཧེར་བེན་ཉོས་ད་ཧེར་བེན་ཁྱོད་ཁ་ལག་ཟ་ལམ་པ་ཡ། ཧེར་བེན་ཡ་འདི་ཆེས་ར་ཡ། ལས་ཆེན་ཡ་ཞྭ་མོ་ཚོ་ངུ་ཡིན་པས་ངུ་ཡིན་པས་འགྲོ་ལེས་ད་ར་ཡ་ཁོ་ལ་ཡ། ཡིན་ཡིན་ལ་མིག་ཆུ་བར་ཐག་འདི་གོ་ར་ད་ང་ད་ཨེ་འདྲ་ཡིན་རྗེས་ད་སྤུ་ཆུང་ཆུང་ར་ཡ། ང་ཚོ་སོ་སོ་ལོ་17་ག་རེ་ལོ་18་19་དེ་བ་ག་འདོད་ད། ཨེ་སྙིང་རྗེ་ད་ར། ད་ངོ་མ་ངོ་མ་ཁ་ཡ་མ་ཁ་ཡ་མ་ར་ལ་མ་ཉིད་རྒྱབ་པ་ཨེ་འདྲ་ཕུ་བོ་རུ་ད་ཨེ་འདྲ་ཞ་ཞི་འགྲོ་ལ་ཡིན་ད་ར་ཡ། མཉམ་དུ་འོང་། སྐད་ཆ་དོན་དག་གཙོ་བོ་དང་ཤོས་ག་ནས་འགོ་བཙུགས་རེད། ད་རིང་ང་ཚོ་ཧལ་བ་ཟོས་ཁྱོད་རེད། ཧལ་ཝ་བཟོས་དུས་ཙམ་བཟོས་ནས་ཁྱེར་འོང་དུས་ཙམ་པ་ཡ། ལས་ཀ་བྱེད་མཁན་ལ་ཧལ་ཝ་སྤྲད་ར་ཡ། ཧལ་ཝ་བླུགས་ས་ཁྱེར་མི་འདུག་ག་ཅི་ལབ་ན་ཧལ་ཝ་བླུགས་ས་ད་ཊི་ཕིན་ཆུང་ཆུང་དེ་ཡོད་མ་རེད། དེ་ག་རེ་ལས་ཀ་བྱེད་ས་ཁོ་རང་ཚོ་ཁ་ལག་ཟ་ཉིན་གུང་ཁ་ལག་ཁྱེར་འགྲོ་དུས་ཉིན་གུང་ཁ་ལག་ཟ་ས་ལ་ཕ་གིར་སླེབས་ཡོད་ར་ཡ། ནང་ནས་ཁྱེར་ནས་སླེབས་ར་ཡ་མ་ར། ག་རེ་འདི་ག་རེ་ལས་ཀ་བྱེད་མཁན་གཞན་པ་དེ་ཨེ་ལ་ག་རེ་ང་ཚོ་ལག་པ་ནང་ལག་པའང་ཟ་འོ་རེད་ལབ་ཡིན་ས་ར་ཁོ་ལ། ཁོ་འོ་དེ་རླུང་ལངས་ནས་ང་འགྲམ་སླེབས་དུས་ཙམ་འོ་དེ་རླུང་ལངས་དུས་ས་ར་ཡ། སྐད་ཆ་འདི་བཤད་ར་ཡ། ཨ་ནི་ཁ་ཅིག་ཁྱོད་དེ་རིང་རླུང་འོད་ལངས་དུས་དང་ཨེ་འདྲ་ལབ་དུས་ཁོ་འོ་དེ་ང་ལས་མ་རྒྱག་ཨེ་འདྲ་མིག་ལོ་རུ་ལྟ་འདི་དེ་ཡིན་ས་ར་ཡ། ཅིག་ངུས་ད་མ་ང་དེ་སྙིང་ཡོད་ཅིག་ཡར་ལངས་འགྲོ་ཡ། ཁ་མ་ཤེས་པ་རུམ་ཤོ་པ་དེ་འགྲོ་ས་ད་ར། ངུ་དེ་ཅིག་ཁོ་ཅིག་ཉན། ད་ངུ་མ་ད་ཤོག་ཁ་ལག་ཟ་ཁ་ཡ་མར་ལ་མ་ཉན། ཨ་ནི་འདི་ཤོ་པ་རུ་ད། ཁོ་ཨེ་འདྲ་ངུ་ཡིན་བྱེད་དུས་ད་ང་ཚོ་ཚང་མ་བསྡད་ཡོད་ར་ཡ་ཚང་མ་ཨེ་འདྲ། ཨེ་ལ་ར་ད། ངའི་རོགས་པ་ལབ་ན་ཁྱོད་སྐད་ཆ་བཤད་ན་ཚོ་ཤེས་ལ་ཟེར་ང་ལ་ངས་ལ་ང་ད་སྐད་ཆ་ཁོ་རང་བཤད་མེད་ལབ་ངས་ཁྱོད་རང་སྐད་ཆ་བཤད་ན་ཚོ་ཤེས་ལབ་སྐད་ཆ་བཤད་ན་ཚོ་ལབ་ནས་སྐད་ཆ་བཤད་ན་ཚོ་མ་བཤད་ནས་ཁྱོད་རང་རྣམ་འགྱུར་ཡོད་སི་རེད་ཟེར་ད་བཀའ་བཀྱོན་བཏང་རྒྱུ་ད་བཀའ་བཀྱོན་བཏང་རྒྱུ་རོ་ཆགས་ལབ་ཁྱོད་རང་སྐད་ཆ་ཤོད་རྒྱུ་དེ་ཡ། ད་ལས་བྱེད་གཞན་པ་འདི་ཕར་ཚུར་ལྟ་ར། ཨེ་ལ། ཁྱོད་ཅིག་ལབ་ཡིན་པ་ལ་ལྟ་ར། ད་ང་ཚང་མ་སུས་ག་ལབ་ཡིན་པ་ལ་ལྟ་ར། ལས་ལ་ཡ་ཡ་བྱེད་མ་བྱེད་ར། ཐ་ལེན་ཁྱི་མི་འདུག་ལ་ངས་འབྱོར་ར་ཁོ་གང་བབ། ཁོ་གང་ངས་ད་ཨེ་འདྲ་ཞེད་སྣང་ཚ་འགྲོ་ལབ་ར་མེད་ལ། ཐ་ལེན་མི་འདུག་ག་རེ་ལག་པ་ཟ་བ་རེད་ལ་ཨེ་འདྲ་གཅིག་པུ་ཅིག་ལབ་ཡིན་ལ་ད་ང་ཚོ་རྩེད་མོ་རྩེ་འགྲོ་ལབ་ཡ་འོ་འགྲོ་ལབ་ཡིན་ལ་ཁོ་འོ་འདི་ལ་ཕོ་ནི་ངས་གོང་དུ་ལབ་བ་ལ་ལྟ་ར་ཡ། ཨེ་འདྲ་ཅོ། ད་ཁོ་གཉིས་ཀ་ལས་རྒྱ་ཚུལ་ཁྲིམས་ལས་ཁོ་ཨེ་ཟ་ཁ་ལག་ཟ་ཡ་མེད་ལ་སུ་ཡ་མིག་ཆུ་འགྲོ་ཆི་དེ་ཤི་ངས་ད་ངུ་མར་ལམ་པ་ག་ཡ་མར་ཤོག་ཁ་ལག་ཟ། ཁྱོད་ལ་བཀའ་བཀྱོན་བཏང་མཁན་སུ་འདུག་ལབ་པ། ང་ཚོས་ཁྱོད་སྐད་ཆ་བཤད་རེད་མ་གཏོགས་ཁྱོད་ལ་བཀའ་བཀྱོན་རུ་ག་བཏང་ལབ་བཀའ་བཀྱོན་རུ་བཏང་ཡོད་མ་རེད་ལབ་པ་ཡ། ད་ཁྱོད་རང་ངུ་ཡིན་འདྲ་བྱེད་ན་ལས། ད་ལྟ་ཚང་མ་ཡིན་འདྲ་བསྡད་འདུག་ལས། གད་མོ་ཤོར་ཡོད་ད་ལས་སེང་ཁྱོད་རང་ལ་ཆ་ལས་གྱེར་ད་ལབ་པ་ཡ། མིག་ཆུ་ཕྱིར་ད་ཁོ། མགོ་ལ་འདི་གར་ར་མ་ལེར་ཁ་ལག་ཟ་བསྡད་ད་ར། ཨ་ནི་ཁ་ལག་ཟ་བསྡད་ར་ཨིན་ཇི་མོ་ད་འདི་ངའི་ལག་པ་གང་ཟ་བ་རེད་ལབ་ངས་མཛུབ་ཁོ་ལ་རྒན་པ་ར་ཡ་གང་ཚ། ཨོ་ངའི་ལ་ནི་ཕོ་བས་ན་དགོངས་དག་ལབ་ཡ་ཇོ། ཨ་ངའི་རོགས་པ་ཡིན། ངའི་སྐད་ཆ་བཤད་ནི་སྐད་ཆ་བཤད་རྒྱུ་དེ་ཁྱོད་བཀའ་བཀྱོན་བཏང་རྒྱུ་རུ་ཚོར་རེད་ན་ངའི་བི་དགོངས་དག་ལབ་ཡ་ཇོ་ད། ཚང་མ་ར་དགོངས་དག་དགོངས་དག་ལབ་དེ་རེད་ཇོ། འདི་ངའི་ཉིན་མོ་ང་ཚོ་ཨེ་འདྲས་ཁོ་མངར་མོ་ཟ་ཡ་གོ་པར་ད་ར་ཡ། མངར་མོ་ཟ་ཡ་གོ་འདུག་མངར་མོ་ཁོ་ཚོ་མངར་མོ་ཟ་མཁན་ནོ་ལབ་དུས་ཙམ་ང་ཚོ་མངར་མོ་ཟ་ཡ་མངར། དེ་ག་རེ། ཀའོ་གོ་གོ་ཇུ་ཡ་ཡ་སོབ་སོབ་འགྲོ་དུ་ར་སྐུ་ལ། འོ་འདི་མངར་ད་ར། འོ་འདི་ད་འོ་འདི་རྐང་ག་ཚོད་ལྷག་འདུག་ལར་ཀི་ལོ་1་ཉོས་ར་ཡ་རྐང་ག་ཚོད་རྐང་དྲུག་རེད། ལྔ་རེ་གཅིག་ལྷག་ཤག་ལ་དྲུག་རེ་ལྔ་རེ་གཅིག་རྩིས་རྒྱག་ན་ངོ་ཤེས་དྲུག་ལྷག་ཡི་འདུག་ད་ཡིན་ནའི་གཅིག་འདི་ཉིན་མོ། ཁོས་ར་ཀླད་ཉིན་མོ་འདི་ལ་ར་ཡ་མངར་མོ་བཞི་ཟ་ཤི་ད་ར་ཡ། དང་གོ་ཡོད་མ་རེད་གཅིག་ཟ་ཤི་ད་ད་ག་ཡོད་མ་ར་ཡིན་འདྲ་འགྲོ་ད་ལམ་པ་ལ་ཡ་ད་ང་དངུལ་ལ་ཕངས་ཀྱི་མི་འདུག་ད་ལས་ཁྱོད་རང་སོ་སོ་གཟུགས་པོ་ལ་ལྟ་ལམ་པ་ཡ། ད་ཡ་ཅི་མ་ཞིག་འོ་འདི་ལ་ལྔ་ལྷག་འདུག་ལར་ད། ད་ཚང་མ་ལ་ང་ད་སུ་ཅེ་ཟ་ཡ་མ་ར་ད་ད་ལྔ་འདི་ཁོ་ག་ཇིར་ད་ཨེ་འདྲ་ལས་ཅི་བས་ཨེ་ཅོ། ང་ད་འོ་འདི་བསམ་སྟངས་ར་སྙིང་ནི་ཨིང་ཆེ་གད་མོ་ནི་གད་མོ་བྲོ་ཅིག་ཡོད་ཡ། ད་ད་རེས་བརྙན་ཐུང་འདི་ཡ་ཧོལ་འདི་བྱེད་ཅིག་ཡ་མགོ་ནས་གྲུམ་རང་ཅག་ཆགས་སུ་ཡ། ད་འོ་འདི་ད་ཨེ་འདི་རུ་སྐད་ཆ་མ་ཤོར་ར་ད་ངས་འདི་གཏོང་། ད་དེང་སང་འདི་ནང་ཡོད་དར་དེ་དང་ག་རེ། ཕྱི་རྒྱལ་གྱི་ཡུ་ཊུབ་པར་འདི་ཚོ་མ་གཏོགས། རྒྱ་གར་དང་རྒྱ་གར་ལ་ནི། རྒྱ་གར་ལ་ང་ཚོ་བོད་པ་ཡུ་ཊུབ་པར་ག་ཅིག་ད་ང་མཐོང་མ་སོང་འདི་ཨེཌ་ཝེན་ཀེ་ལེན་ཌར་འགྲོ་ཡ་ཡ། འོ་འདི་ད་ངའི་ཨེཌ་ཝེན་ཀེ་ལེན་ཌར་ཅིག་ང་བ། འོ་ད་ར་ལ། ཨེ་འདྲ་ཅི་ད། ཨེཌ་ཝེན་ཀེ་ལེན་ཌར་ཉལ་ཅིག་ཨེཌ་ཝེན་ཀེ་ལེན་ཌར་ག་རེ། ཊོའི་ལེཊ་ཊི་ཤུ་སི། མི་འདི་ཚོ་ཨེཌ་ཝེན་ཀེ་ལེན་ཌར་ཨེ་འདྲ། ཨང་ཀི་དང་པོ་གཉིས་པ་འགྲོ་ད། དང་པོ་འདི་ཁ་ཕྱེ་གཉིས་པ་འདི་ཁ་ཕྱེ་འགྲོ་ད། ཉལ་ཅིག་ཨེཌ་ཝེན་ཀེ་ལེན་ཌར་དེ་ནས་ཁ་ཕྱེ། དེ་ནས་ཁ་ཕྱེ་དེ་ནས་སྟེར། ཡ་མ་ནད་པ་དང་ག་རེ། ཨེ་ལར་ཇི་ཡོད་རྒྱུ་དང་དེ་ཚོ་ལ་ཡ་ཨེཌ་ཝེན་ཀེ་ལེན་ཌར་དང་ཧ་ར་ཧ་ར་དང་ཊི་ཤུ་པེ་པར། རྩེད་མོ་ཟེར་ཡ་ད་ད་རེས་བརྙན་ཐུང་དེ་ཁ་ཤས། སྤྲོ་ཆ་ཡོད་ན་མེད་ན་ང་མགོ་ཚོས་མ་སོང་། ཨ་ནི་མཆོད་མེ་རྒྱུ་རོ་ཞིག་མཐོང་སོང་ར། ལགས་སོ། ཨ་ནི་ད་རེས་བརྙན་ཐུང་འདི་འདི་ག་རང་ཡིན། ཨ་ནི་ཚང་མ་ལྕགས་པོ་བྱེད། ཨ་ནི་བོད་རྒྱལ་ལོ།